ཨོ་བཀྲ་ཤིས་བདེ་ལེགས། བོད་མི་ཡོངས་ལ་འཚམས་འདྲི་ཞུ་གི་བདེ་ལེགས་མང་པོ་ཡོད། ད་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ང་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་ཁ་སང་ཞེ་པོ་ཅིག་ལབ་ཀྱི་འདུག་བ། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་འདི་བཟའ་ཚང་ཁ་ཅིག་འདི་བི་ཌི་ཡོ་འདི་བླུགས་ནས་ཡག་པོ་མ་རེད་ཟེར་ལབ་ནས་ཡོད། ད་དེ་ངས་ཁ་སང་བི་ཌི་ཡོ་དེ་བཟོ་དགོས་བསམ་སོང་ར། དེ་ཁ་སང་རྐང་བཙུགས་བཟོས་མེད། ག་ཅི་ལབ་ན། ངེད་ཀྱིས་འདི་སྔོན་ནས་གོང་དུ་ཞུས་པ་ནང་བཞིན་རེད། ང་བི་ཌི་ཡོ་རྒྱུན་རིང་པོ་ཅིག་བཟོས་མེད་ལབ་ནས་ཡོད། ད་ང་འདི་ཉི་མ་50་ལོངས་སོང་ར། བི་ཌི་ཡོ་མ་བཟོས་ནས་ཉི་མ་50་ལོངས་སོང་། ད་ང་ད་རེས་བཟོ་གི་ཡོད། ག་ཅི་བཟོ་གི་ཡོད་ལབ་ན་འདི་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་ར། ཡུ་ཊུབ་པར་ཁ་ཤས་ཅིག་གིས་ག་ལབ་ཀྱི་འདུག་ལབ་ན། ད་དེ་འདྲའི་བཟའ་ཚང་བར་བླུགས་བསྡད་ན་ཡག་པོ་ཡོད་མ་རེད་ལབ་ཡ་ཞིག་འདུག་འོ་འདི་ལབ་ཡ་ཞིག་འདུག་ཁོ་རང་ཚོ་གི་ཁོ་རང་ཚོ་ཤན་ཐོན་གྱི་ཡོད་རེད་ད། ཁོ་རང་ཚོ་ཤན་ག་ཅི་ཐོན་གྱི་ཡོད་རེད་ལབ་ན་མི་འདུག་ད་འདི་ཚང་མ་བླུགས་བསྡད་ཡོད་ར། བི་ཌི་ཡོ་དེ་ཚོ་ད་སྙིང་རྗེ་བི་ཌི་ཡོ་ཡུ་ཊུབ་པར་དེ་ཚོ་གིས་བླུགས་ཀྱི་ཡོད་རེད། ད་ཁོ་ཚོ་གིས་ཁོ་རང་ཚོ་སྤོ་རོ་དཀར་པོ་ཐོན་ནས། འཛམ་བུ་གླིང་ནང་ལོགས་ལ་སྤོ་རོ་དཀར་པོ་ལབ་ཡ་འདི་ཡོད་མ་རེད་ད། སོ་སོ་སོ་སྤོ་རོ་དཀར་པོ་འདི་མ་ཐོན་ཞུ་ཡ་ཡིན་རོ། སྤོ་རོ་དཀར་པོ་ཐོན་ཆོ་ཡོད་མ་རེད། ད་སོ་སོ་སོ་ཡག་ཏོ་བོ་བྱེད་ནི་མི་འདུག་ཅིག་དེ་འདྲའི་བཟའ་ཚང་བར་བླུག་ཡ་ཡོད་མ་རེད་འདྲ་བོ་ལབ་ནི་མི་འདུག་མི་གིས་ཞེ་པོ་ཡག་པོ་མཐོང་གི་རེད་བསམ་གི་འདུག་ན་ཁྱོད་རང་ནོར་རེད་བསམ་གི་འདུག་ར། དེང་སང་མི་པུ་ར་སྤྱང་པོ་རེད་རོ། ཚང་མ་མགོ་ཚོས་ཀྱི་རེད་ཡོ། ཨོ། ག་རེ་སུ་ཡག་ག་ཡིན་སུ་སྡུག་ག་ཡིན་ཚང་མ་ཧ་གོ་འགྲོ་གི་རེད། སོ་སོ་སོ་མི་འདི་ཤན་ཐོན་ཡས་ཀྱི་ཐབས་ཤེས་མ་བྱེད་རོགས། ཨ་ནི་གཉིས་པ་དེ་ལ་ག་ལབ་དགོས་བསམ་སོང་ལབ་ན། ཡུ་ཊུབ་པར་གསར་པ་དང་རྙིང་པ་སྐད་བཤད་འདུག་ཡུ་ཊུབ་པར་གསར་པ་དང་རྙིང་པ་དེ་སྐད་ཆ་མ་བཤད་ཞུ་ཡས་ཡིན་པ། ཁྱེད་རང་ཚོ་གི་ཡུ་ཊུབ་པར་རྙིང་པ་ཡིན་ནས་བག་ཆགས་ག་རེ་བཞག་ཡོད། བག་ཆགས་ནི་གལ་གང་ཅི་བཞག་ཡོད་མ་རེད་རོ། ད་ད་ལྟ་སྙིང་རྗེ་ཡུ་ཊུབ་གསར་པ་བཟོ་མཁན་མང་པོ་ཡོད་རེད་རོ། ཁོང་ཚོ་གིས་འདི་ག་ཅིག་བླུག་གི་ཡོད་ལབ་ན་རྒྱུ་མཚན་ཡོད་རེད་ད། ནམ་རྒྱུན་བི་ཌི་ཡོ་འདྲ་བོ་ཅིག་བླུག་པ་བྱས་ན་བི་ཌི་ཡོ་ཡག་ག་ཅིག་བླུག་ན་མི་དེ་ཚོ་ལྟ་མཁན་ཡོད། ལྟ་མཁན་ཡོད་མ་རེད་རོ། སུ་གང་ཅིག་ལྟ་མཁན་ཡོད་མ་རེད། ལྟ་ཡ་ལྟ་གི་རེད། ཡིན་ནའི་སྐར་ཆིག་ཆིག་ཆིག་ལྟ་གི་རེད། ད་ད་ལྟ་ཀོན་ཊོ་ཝར་སི་འདི་བི་ཌི་ཡོ་འདི་སུ་གིས་བླུག་ན་བི་མི་འདུག་བི་ཌི་ཡོ་འདི་མི་མང་ཆེ་གིས་ཡག་པོ་བྱས་ནས་མགོ་ནས་བྱས་ནས་གཞུག་གུ་བར་དུ་ལྟ་གི་འདུག་ཨ། ཨ་ནི་ཡུ་ཊུབ་པར་ད་ལྟ་ནེ་ཅར་ད་སོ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 ་ཡུ་ཊུབ་པར་བཟོ་མཁན་དེ་འདྲའི་གསར་པ་དེ་འདྲ་གིས་འདི་བི་ཌི་ཡོ་འདི་བླུག་པའི་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ཝ་ཆ་ཨ་ཝར་དེ་མི་ཝ་ཆ་ཨ་ཝར་ལ་ད་ག་རང་རེད་འདུག་ཨ། ཝ་ཆ་ཨ་ཝར་ཚང་ཡ་ལ་བི་ཌི་ཡོ་སྐར་མ་གཅིག་བྱས་ནི་པུ་ར་ལྟ་ན་ཨ་ནི་འདི་ལ་པོ་ཝ་ཆ་ཨ་ཝར་4000་འདི་ལོངས་ན་ཨ་ནི་ཝ་ཆ་ཨ་ཝར་གཞི་ནས་ཚང་གི་འདུག་ཨ། འོང་འདི་ལོང་ཡ་ཁག་པོ་འདུག་ཨ། འོང་བྱིན་ངེས་ལབ་ཀྱི་ཡོད་རེད། ཨ་ནི་ཡུ་ཊུབ་པར་ཁ་ཤས་ཅིག་གིས་ཁོ་རང་ཚོ་ཁོ་རང་ཚོ་ཡག་མདོག་པོ་བྱས་བྱས། འོང་། ཨེ་འདྲའི་བླུག་ཡ་ཡོད་མ་རེད་ཟེར་འདྲ་བོ་ལབ་ར། སོ་སོ་སོ་སྤོ་རོ་དཀར་པོ་ཐོན་ཤན་འདྲ་བོ་ཐོན་ཐབས་ཤེས་བྱེད་ན་མི་འདུག་འདི་ནོར་རེད་ད་ཁྱེད་རང་ཚོ་ཡོ། དངོས་གནས་ཁོ་རང་ནོར་རེད་ད། ད་ལྟ་འདི་ཡུ་ཊུབ་པར་ད་ལྟ་ད་ག་ལབ་དགོས་རེད། ཡུ་ཊུབ་པར་སབ་སི་ཀ་རའི་བར་ཞེ་དྲག་མེད་སྐྱོ་དེ་ཚོ་གི་སྙིང་རྗེ། ཁོ་རང་ཚོ་ལ་ཅིག་པབ་ལིག་ཝ་ཆ་ཨ་ཝར་ལོང་ཡ་ད། སབ་སི་ཀ་རའི་བར་ལོང་ཡ་ད་འདི་ཕྱིན་ནས་ཁོང་ཚོ་གི་བླུག་གི་ཡོད་རེད་ད། ཨ་ནི་ཁ་སང་འདི་ནེ་ཅར་ད་ལྟ་འདི་རྟ་དབང་གི་དགེ་སློང་སྐུ་ཞབས་ཤིག་འདུག་སྐུ་ཞབས་འདི་གིས་བི་ཌི་ཡོ་ཅིག་ཨབ་ལོཌ་བྱས་འདུག་བི་ཌི་ཡོ་ཨབ་ལོཌ་བྱེད་དུས་བི་ཌི་ཡོ་གི་ཕྲོན་ཊ་ལ་ཨ་ནི་ད་ལྟ་ང་ཚོ་ཀོན་ཊོ་ཝར་སི་འགྲོ་བསྡད་རྒྱུ་ཚེ་ལྷ་དང་ཆོས་བཟང་གི་པར་བླུགས་འདུག་འདི་བླུགས་ནས་ཁོ་ལ་ག་ཚོད་ཕན་ཐོགས་སོང་ཡ། བསམ་བློ་ཡག་པོ་བཏང་དང་། གཞན་པ་འདི་སྔོན་ལ་ཁོ་གིས་བི་ཌི་ཡོ་བླུགས་འདུག་བི་ཌི་ཡོ་མང་པོ་བླུགས་འདུག་བི་ཌི་ཡོ་ལྟ་མཁན་སུ་འདུག་མི་འདུག་ཨ། ང་རང་ཚོ་གི་སྤྱི་ཚོགས་ནང་ད་ག་རང་རེད་ད། ཨོ། ཨ་ནི་ཁོ་གི་བི་ཌི་ཡོ་འདི་བླུགས་དུས་ཙམ་པ་ལ་སབ་སི་ཀ་རའི་བར་ག་ཚོད་འཕར་སོང་། ང་རང་ཚོ་བོད་པ་མི་གི་ག་ཚོད་འདི་ཁོ་ལ་སཔོར་བྱས་སོང་། འོ་འདི་ཕྱིན་ལབ་དགོས་རེད་ཡོ། ད་ལྟ་ཁྱེད་རང་ཚོ་ཡུ་ཊུབ་པར་ད་ག་ལབ་དགོས་རེད། སབ་སི་ཀ་རའི་བར་ཞེ་དྲག་མེད་སྐྱོ་དེ་ཚོ་ཁྱེད་རང་ཚོས་ཏག་ཏག་བྱེད་རེད་བསམ་གི་འདུག་ཡོ། དེ་ཚོ་བླུགས་ནས་ཡོ། ངས་ད་ནོར་རེད་བསམ་གི་མི་འདུག་དངོས་གནས་ཁོ་རང་ནོར་རེད་བསམ་གི་མི་འདུག་ད། ཏག་ཏག་བྱེད་རེད། ཨ་ད་ཁྱེད་རང་ཚོ་གི་ད་ལྟ་དེ་ཡུ་ཊུབ་པར་གསར་པ་རེད་རྙིང་པ་རེད་ཅིག་ལབ་ཀྱི་འདུག་འོང་དེ་འདྲའི་མང་པོ་མ་ལབ་ཡག་པོ་མ་རེད་དེ་ཚོ་ཡོ། གསར་པ་རྙིང་པ་ག་རེ་རྙིང་པ་ག་རེ་རྙིང་པ་ཁྱོད་ཚོ་མི་འདྲའི་སབ་སི་ཀ་རའི་བར་སྟོང་ཕྲག་18་20་ལ་ཁྱེད་སྐུ་ཆང་སང་ཡོད་མ་རེད་ད། ཨོ། སོ་སོ་སོ་སྐྱག་སྐྱག་པའི་རྐུབ་བཀྱག་རྙང་མའི་འདྲེད་བརྡར་ཤོར་ལབ་ཡ་ཞིག་འདུག་འོང་འདི་ཆགས་ཀྱི་ཡོད་རེད་ད། ཨོ། ག་རེ་ཡུ་ཊུབ་པར་རྙིང་པ། ཧང་གོ་རུ་སང་མི་འདུག་ང་ཁྱོད་ཚོ་ཡོད། ཡུ་ཊུབ་པར་རྙིང་པ་ཡུ་ཊུབ་པར་རྙིང་པ་ག་རེ་བག་ཆགས་བཞག་ཤེས། ད་ལྟ་འདི་ཀོན་ཊོ་ཝར་སི་འདི་ལ་ཞེ་པོ་ཅིག་ཁྱོད་རང་ཚོ་ཡག་མདོག་པོ་བྱེད་ཀྱི་འདུག་འདི་སྔོན་ལ་ཁྱོད་རང་ཚོ་གི་ང་རང་ཚོ་སྤྱི་ཚོགས་ནང་ལ་ག་རེ་སྡུག་ཅག་དེ་འདྲ་བྱེད་མྱོང་མི་ཁ་ཤས་ཡོད་ཨ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་། དཔེ་ཆ་རྩ་ཆེ་རེ་ཆེ་ཚེ་རྡོག་རྫིས་ནེམ་མཁན་དང་། སྐུ་ རྩ་ཆེན་པོ་དེ་ཚོ་རྡོག་རྫིས་སླེབས་མཁན་དེ་ཚོ་ལ་སྡིག་པ་ར་ཛ་ལབ་ཡ་དེ་ལ་ཁྱོད་ཚོ་གིས་ག་རེ་བྱེད། གས་ཀུ་བྱེད་ཐུབ་མེད་བ། རྒྱ་གར་སྐད་དང་མ་སོང་ན་ད་ལྟ་खुला सांड घूम रहा है། ठीक है ना། ཁྱོད་རང་ཚོས་གས་ཀུ་བྱེད་ཐུབ་ཡོད་མ་རེད་ད། ད་སྙིང་རྗེ་མི་དགོས་ཡ་མི་འདུག་སྙིང་རྗེ་ཡུ་ཊུབ་བཟོ་མཁན་སྙིང་རྗེ་སོ་སོ་གིས་ད་ཅིག་ཡུ་ཊུབ་དེ་བཟོས་ན་ཅིག་རག་ཡོང་བསམ་ནས་ཁོང་ཚོ་ཅིག་ཐབས་ཤེས་བྱེད་དགོས་རེད། བཟོ་ཡ་ཐབས་ཤེས་བྱེད་དགོས་རེད། ཁོང་ཚོ་ལ་མ་གནས་མེད་རྩིས་མ་རྒྱག་ཁྱོད་རང་ཚོ་ཡོད། ཨེ་འདྲས་བཟོ་ཡ་ཡོད་མ་རེད། ཅིག་ཅིག་བྱས་ཡོད་མ་རེད་ལས་བྱོ། སོ་སོ་སྤོ་རོ་དཀའ་བོ་མ་ཐོན། སོ་སོ་ཤ་ཡིན་ཐོན་ཡ་ཐབས་ཤེས་མ་བྱེད། སོ་སོ་ཤ་ཡིན་ཐོན་གོ་མ་རེད་ད་འདི། མགོ་ཚོས་སྐོར་ཚང་མ་ཡོད། སོ་སོ་ཚོ་ཡག་ལྟ་བོ་བྱས་ཀྱི་མེད། མི་ཕ་ཆོས་དེ་ལ་འདི་གནས་མེད་རྩིས་མ་རྒྱག་ང་རང་ཚོ་སྤྱི་ཚོགས་ནང་འདི་འགྲོ་སྟངས་འདི་ད་སྔོན་མ་ནས་ཡོད་རེད་ཡོད། མི་གཅིག་ཡར་ལངས་ཀྱི་འདུག་བསམ་ན་ཁོ་ལ་མ་གནས་མེད་རྩིས་རྒྱག་གི་འདུག་ག་བ་ཡིན་ན་རེད་འདི། འོ་འདི་འདྲ་མ་བྱེད་ཞུ་ཡ་ཡིན་པ། ག་འདྲས་རེད་ཁྱོད་རང་ཚོ་སེམས་སྟངས་དང་དཀོན་མཆོག་གསུམ། ཨེ་འདྲས་བྱས་ཡོད་མ་གཉིས་བྱས་ཡོད་མ་ལ་མ་བྱེད་གོ་ཅིག་པུ་ར་སོ་སོ་བྱེད། ཁྱོད་རང་ཚོ་གི་འོང་འདི་སྐད་ཆ་འདི་ལ་རྒྱོ་གི་ཁྱོད་རང་ཚོ་གི་འདི་འདྲའི་བི་ཌིའོ་བླུག་ཡ་ཡོད་མ་རེད། ད་ལ་རྒྱོ་གི་སྐད་ཆ་གི་ཉིན་མོ་གི་བིའུ་ཞིག་དང་འོང་འདི་ཁྱོད་རང་ཚོ་ལ་ཡག་པོ་རག་ཡོད་རེད། ངས་ཧ་གོ་ར། ཁྱོད་རང་ཚོ་གི་འོང་ད་ག་རང་ཆེད་དུ་ད་བླུག་རེད། སོ་སོ་སོ་སྤོ་རོ་དཀའ་བོ་ཐོན་ཡ་ཆེད་དུ་ཡོད། བླུག་རེད། སོ་སོ་ཤ་ཡིན་ཐོན་དགོས་བསམ་ནས་ཡོད། འོང་འདི་ནོར་རེད་ད་ཁྱོད་རང་ཚོ་ཡོད། ཁྱེད་རང་ཚོ་དངོས་གནས་ཡག་པོ་བྱེད་མཁན་བྲོ་ན་མི་འདས། བྱེད་ད། ང་རང་ཚོ་གི་མི་འདས། བོད་པ་ནང་ལ་ཡོད། སྤྲེལ་དཀོན་མཆོག་ལྟ་ད། ཆོ་མེད་ཀྱི་ཀོན་ཊོ་ཝར་སི་དེ་འདྲའི་ནང་ལ་ག་དུས་ནས་དེ་འདྲའི་སྤོ་རོ་དཀའ་བོ་ཐོན་མ་རེད་ད། ཁོ་རང་ལས་ཀ་དེ་ཏག་ཏག་བྱེད་དགོས་རེད། མི་ལ་རོགས་པ་བྱེད་དགོས་ཡ། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཁོས་ལས་ཀ་བྱེད་དགོས་རེད། འོ་དེ་འདྲ་བྱེད་ད་ནི་ཁྱེད་རང་ཚོ། སོ་སོ་སོ་དེ་ཐོན་དགོས་མི་འདུག་བཟའ་ཚང་བླུག་ཡས་ཡོད་མ་རེད། གཅིག་བླུག་ཡས་ཡོད་མ་རེད་ནི། ཡུ་ཊུབ་པར་གསར་པ་དེ་ཚོ་ལ་གནས་མེད་ཐབས་ཤེས་བྱེད་དགོས་མི་འདུག་ཁྱོད་ཚོ། ཁོ་རང་ཚོ་སྙིང་རྗེ། ཡུ་ཊུབ་བཟོས་བྱས་ཁོ་རང་ཚོ། ག་ལ་འོར། པི་ལེཊ་ཕོམ་ཅིག་བཟོ་ཡ་ཐབས་ཤེས་བྱེད་དགོས་རེད། འོ་དེ་ཁྱོད་རང་ཚོ་མ་གནས་མེད་རྩིས་རྒྱག་གི་འདུག་དེ་ཁྱོད་རང་ཚོ་ནོར་རེད་ད། ཡག་ཏོ་མ་བྱེད་མ་སོ་སོ་སོ་ཡོ། བག་ཆགས་ནི་གས་ཀུ་བཞག་ཡ་མ་རེད། ཡུ་ཊུབ་པར་རྙིང་པ་ག་རེ་ཡུ་ཊུབ་པར་རྙིང་པ། ཁྱོད་རང་ཚོ་སེ་ལི་བི་ཊི་མ་རེད་ད། 18,000 25 30ལས་སེ་ལི་བི་ཊི་མ་རེད་ད་ཁྱོད་ཚོ། ཧང་སེ། ཡུ་ཊུབ་བཟོ་མཁན་ཡོད་རེད་བོད་པ་ནང་ལ། སྤྲེལ་དཀོན་མཆོག་ལྟ། ཁོ་དངོས་གནས་སེ་ལི་བི་ཊི་རེད། མི་ལི་ཡན་སྒང་ལ་ཡོད་རེད་ཁོང་ཚོ། འབུམ་10སྒང་ལ་ཡོད་རེད། ཨ་ནི། ཁྱེད་རང་ཚོ་15,000 20ཅིག་གི་ཞིའུ་ཅིག་རྙིང་པ་ཞིའུ་ཡིན་ཧང་སང་མདོག་ཞིའུ་ཅིག་ང་ནི་དཀོན་མཆོག་གསུམ་ཧང་སང་མི་འདུག་རོ། ཁྱེད་རང་ཚོ་ཡོད། ཨོ། རྒྱལ་པོ་ལྟ། བོད་པ་ནང་ལ་ཡུ་ཊུབ་བཟོ་མཁན་དང་པོ་གྲངས་རེད། དེ་འདྲའི་ཀོན་ཊོ་ཝར་སི་ནང་འཛུལ་ཏེ། འཛུལ་མི་འདུག་ཨོ། ཁོ་ཚོ་ཧ་གོ་གོ་རེད་ཧའོ་སེ། མོ་གོ་ཡ་ཆོས་མེད་རྒྱུ་འདི་དཀྱིལ་མ་དེ་བ་ལ་མི་འདི་ཅིག་ག་ལ་གོ་རེད། ཡ་ཡིན་གྱི་འགྲོ་མ་མ་མིན་གྱི་འགྲོ་ཅིག་བར་ཐག་དཀྱིལ་མ་དེ་དེ་ངས་དེ་ཚོ་གི་ཞུ་བཤད་དུ་ཡོད། ཡུ་ཊུབ་པར་གསར་བ་དེ་ཚོ་དེ་འདྲའི་མང་པོ་བླུག་གི་འདུག་གཅིག་གཅིག་བླུག་ཡས་ཡོད་མ་རེད། གཉིས་གཉིས་བླུག་ཡས་ཡོད་མ་རེད། སོ་སོ་སོ་སྤོ་རོ་དཀའ་བོ་ཐོན་ཐབས་ཤེས་མ་བྱེད་ལབ་འདུག་ངས། འདི་བླུག་པའི་རྒྱུ་མཚན་དེ་ག་རེ་ལབ་ན་མི་འདི་ད་ལྟ་དུས་ཚོད་འདི་ལ་མི་འདི་འདི་བི་ཌིའོ་འདི་པུ་ར་ལྟ་གོ་ར་མི་མང་ཆེ་ཡོད། ཁྱོད་རང་སེམས་ལ་ཡག་པོ་བཏང་དར་བ། ང་རང་ཚོ་གི་ཡུ་ཊུབ་ནང་ལ་ཡོད། གོང་ས་མཆོག་གི་གསུང་ཆོས། གོང་ས་མཆོག་གི་བཀའ་སློབ་དེ་ཚོ་བླུག་གི་འདུག་ལྟ་མཁན་ག་ཚོད་འདུག་ཁ་ནས་ད་གོང་ས་མཆོག་གོང་ས་མཆོག་ཞུ་ལབ་ག་བྱེད་མ་གཏོགས་ལྟ་མཁན་ག་ཚོད་ཡོད་ལབ་ད། འོ་འདི་ལ་བིའུ་ག་ཚོད་འདུག་ལྟ་ད་ཁྱོད་རང་ཚོ་ཡོད། ང་རང་ཚོ་གི་བོད་པ་ནང་ལ་མི་འདི་གཅིག་མ་ས་ལ་རྒྱག་རྒྱུ་དང་གཅིག་འོ་འདི་ལ་ལྟ་མཁན་མང་ཡོད་ཧ་གོ་ཡོད་ཀོན་ཊོ་ཝར་སི། དངོས་གནས་ཡག་པོ་བི་ཌིའོ་ཡག་པོ་བཟོས་བསྡད་མཁན་དེ་ཚོ་ལ་ཡོད་མ་རེད་ད། ལྟ་མཁན་ཡོད་མ་རེད་དེ་ཚོ་ལ་ཞེ་དྲག་ཡོད། ཨ་ནི་ཡུ་ཊུབ་གསར་བ་གསར་བ་ཞུ་ལབ་ཀྱི་འདུག་གསར་བ་གསར་བ་མང་པོ་མ་ལབ་དྲང་པོ་བཤད་རོགས། ང་བི་མི་འདི་ཡུ་ཊུབ་བཟོས་ནས་མི་འདི་ལོ་4 དྲུག་འདུག་ལོ་4 དྲུག་འདུག་རོགས། ངས་བི་ཌིའོ་རི་ཀོཌ་པུ་ར་ལྟ་རོགས། བི་ཌིའོ་300མ་ཟིན་ཙམ་ཡོད། བི་ཌིའོ་ནང་ལ་མི་འདི་ག་ལ་བོར་གཅིག་མ་ས་ལ་རྒྱག་རྒྱུ་དང་ཨེ་འདྲས་གཅིག་ཡང་ཡོད་མ་རེད་ད། སྤྱིར་བཏང་ནས་ང་རང་དེ་འདྲའི་མ་ས་ལ་རྒྱག་ཡས་ཤེས་ཀྱི་མེད་རོགས། སྐད་ཆ་ག་རེ་བཤད་ན་མི་འདི་ཁ་ཐུག་བཤད་མཁན་སྤུ་གུ་ཅིག་ཡིན་རོགས། ཁྱེད་རང་ཚོ་ངས་ཡང་ཅིག་བི་ཌིའོ་བེག་བི་ཌིའོ་གང་ཚ་ལྟ་རོགས། སོ་སོ་ཚོ་ཡག་ལྟ་བོ་བྱེད་ཞུ་དོ། ང་གད་མོ་ཤོར་གད་མོ་ཧའོ་སེ། སོ་སོ་ཚོ་ཡག་ལྟ་བོ་མ་བྱེད། ངས་ཡུ་ཊུབ་པར་ཁ་ཤས་ཅིག་ད་ལྟ་འདི་ཁ་ཤས་ཞུ་དོ་བ་འདི་ལ་ངས་ཞུ་དོ་བ་འོ་འདི་ཚོ་ལ་ཡོད་ད་ངས། བཟོས་ངས་བཟོས་ཀྱི་རེད། བཟོས་བཅུག་ག་རེ་ཡོད་རེད། སོ་སོ་སྤོ་རོ་དཀའ་བོ་མ་ཐོན་ད། སོ་སོ་བི་ཌིའོ་ཤའིན་དུ་མ་འགྲོ་ཐོན་དགོས་མི་འདུག་སོ་སོ་བཟོས་ན་སོ་སོ་བརྙན་ཐུང་གཞན་པ་བཟོས། ནམ་རྒྱུན་ག་རེ་བཟོས་དུས་ཡོད་འོ་དེ་འདྲ་བཟོས་དེ་འགྲིག་དོ། སོ་སོ་ཚོ་སྤོ་རོ་དཀའ་བོ་འགྲོ་ཐོན་ར་ཨ། གསར་བ་རྙིང་པ་གསར་བ་རྙིང་པ་ཁྱོད་རྐུབ་ཀྱི་གསར་བ་རྙིང་པ། ག་རེ་གསར་བ་རྙིང་པ། ཧ་ ཧང་སང་ཡ་མི་འདུག་ད། གསར་བ་རྙིང་པ་ག་རེ་གསར་བ་རྙིང་པ། བསམ་བློ་ཡག་པོ་བཏང་། ཁྱོད་ཚོ་རྙིང་པ་ཡིན་ནས་བག་ཆགས་ག་རེ་བཞག་ཤག་འོ་དེ་ལ་ད་བག་ཆགས་ནི་གས་གང་ཅིག་བཞག་ཡོད་མ་རེད་ར། བག་ཆགས་གས་གང་ཅིག་བཞག་རྒྱུ་ནི་མི་འདུག་བི་ཌིའོ་ནི་ངས་གང་ཚར་ལྟ་ཡིན། ཨ་ནི། བསམ་བློ་ཡག་པོ་བཏང་ཁྱོད་རང་ཚོ་ཡོ། དངོས་གནས་ཁོ་རང་གིས་ད་སྤྱི་ཚོགས་གཏོར་མཁན་དང་སྤྱི་ཚོགས་ལ་འདི་སྡུག་རུས་ཉེན་ཚེ་ལབ་མཁན་དེ་ཚོ་ལ་གས་གང་ཞིག་ལབ་ཐུབ་ཀྱི་མ་རེད་རོ། མོ་གོ་ཡ་སྙིང་རྗེ། ག་ལ་བོར་ད། སོ་སོ་གི་པི་ལེཊ་ཕོམ་བཟོས་ལ་སྙིང་རྗེ་ད་མི་གསར་བ་མང་པོ་ཅིག་བཟོས་གོ་རེད། དངོས་གནས་ལ་ཡིན་དངོས་གནས་བྱས་ན་ཨེ་པི་རི་ཤི་ཨེཊ་བྱེད་དགོས་ར་ཁོང་ཚོ་ལ་མི་འདེང་། འདི་བྱེད་དགོས་ར། མོ་གོ་ཡ་མ་གནས་མེད་ཐབས་ཤེས་བྱེད་ཀྱི་འདུག་ཁྱོད་ཚོ། འདི་ནོར་རེད་ད་ཁྱོད་ཚོ། དངོས་གནས་ཁོ་རང་། ཨོ། ཁོ་རང་ཚོ་པའི་ཁོ་ཚོའི་མི་ར་ཁོ་ཚོའི་ཡུ་ཊུབ་ཅིག་བཟོས་ནས་ཨོ་ང་ལ་ཁྲ་ལི་ཕྲན་བུ་ཅིག་རག་ཡིན་བསམ། འོ་འདི་ཕྱིན་བཟོ་གོ་ར་ཚང་མ་ཚང་མ་འོ་འདི་ཕྱིན་བཟོ་གོ་ར། ཨ་ནི། འདི་ལ་ཁྱོད་ཚོ་མིག་ཚ་བྱས་ཨ་ནི་ཁྱོད་རང་ཚོ་སྤོ་རོ་དཀའ་བོ་དོན་བྱེད་དུ་ཨ་ནི་ཁྱོད་རང་ཚོ་གི་འོ་དེ་འདྲའི་སྐད་ཆ་འདི་ལབ་གོ་ར་བ། དེང་སང་དུས་ཚོད་ལ་དོ། སོ་སོ་ཚོ་ག་ཚོད་མོ་ག་ཚོད་ཅང་ཏའོ་བྱེད་ན་ཡང་མི་འདས་ཕ་ཆོས་འདི་ཧ་གོ་མཁན་ཅིག་ཧ་གོ་གོ་ར་ད། ཧ་གོ་མཁན་ཅིག་ཧ་གོ་གོ་ར་ད། འོ་འདི་ཁྱོད་རང་ཚོ་ནོར་རེད་ད། སོ་སོ་ཚོ་ཤའིན་རྫུན་མ་འགྲོ་དོན་ཐབས་ཤེས་མ་བྱེད་ཧོ་སེ། ཡ་ཡོད་འཇོག་ཚ་བོ་འདི་ཡ། ག་འདྲས་རེད་འདི་འདྲས། སོ་སོ་ཚོ་གི་མི་རིགས་དང་སོ་སོ་ཚོ་གི་སྤྱི་ཚོགས་ནང་ལ་མི་འདས་མི་དེ་ཅིག་སྙིང་རྗེ་དཀའ་ལས་རྒྱག་གི་འདུག་ཚང་མ་ཁོ་ལ་མ་གནས་མེད་ཀྱི་ཐབས་ཤེས་བྱེད་དོ། འོ་དེ་འདྲ་ནམ་ཡང་མ་བྱེད་ལ་ཡ་ངེས་ཡོ། མི་མང་ཚང་མ་ལེགས་མེད་ད། ད་ལྟ་མི་ཁ་ཤས་ཅིག་འདུག་ཨ། ཡུ་ཊུབ་ཁ་ཤས་ཅིག་སོ་སོ་ཚོ་ཡག་ཏོ་བོ་བྱེད་མཁན་ཅིག་སོ་སོ་ཚོ་ཤའིན་ཞིའུ་ཐོན་གི་ཡིན་བསམ་མཁན་དེ་འདྲའི་སྤོ་རོ་དཀའ་བོ་ཁ་ཤས་ཅིག་འདུག་ཨ། འོ་དེ་ཚོ་ལ་ཡོད་ད། ང་ནི་དངོས་གནས་འོ་ར་ཁྱེད་རང་ཚོ་ད་ལྟ་ཡུ་ཊུབ་པར་ཡུ་ཊུབ་གསར་བ་བཟོ་མཁན་དེ་ཚོ་ལ་རྒྱབ་སྐྱོར་ཡོད་ད། ཁྱེད་རང་ཚོ་བཟོས་རྐྱང་བྱེད་ཨ། ལོ། ཁྱེད་རང་ཚོ་བཟོས་རྐྱང་བྱེད་འོར་ད། ཨོ། དཀའ་ལས་ཡོད་རེད་དྲང་པོ་བཤད་འོར་བ། མི་གཅིག་གིས་ཕར་ཕྱོགས་ནས་གཅིག་ལབ་ཚུར་ཕྱོགས་ནས་གཅིག་ལབ། ཀ་མེན་ནང་གཅིག་ལབ་དེ་ན་མི་འདས་སོ་སོ་ཚོ་ཀླད་པ་དེ་ལ་མི་འདས། འདི་གླེང་དགོས་མ་རེད་ད། སི་ཊེ་རེ་སི་གླེང་དགོས་མ་རེད་ད། ལོ། སོ་སོ་རང་དབང་རེད། སོ་སོ་ག་རེ་བཟོས་བཟོས་རེད་བཟོས་རེད་སོ་སོ་ཡོ། ཨོ། གཙོ་བོ་དེ་སྤྱི་ཚོགས་གཏོར་རེ་ལས་ཀ་མ་བྱེད་བྱེད་རོགས། ཨ་ནི་སོ་སོ་གི་ཡོད་ནི་མེད་ནི་ང་རང་ཚོ་གི་ད་གོང་ས་མཆོག་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་བཀའ་འདི་མི་འདས། འདི་བཀའ་གནང་རྒྱུ་བྱེད་རོགས། འོང་འདི་མ་བྱེད་བྱེད་རོགས། གཞན་པ་ག་རེ་བྱེད་ན་འགྲིག་གོ་ཁྱོད་རང་ཚོ་བཟོས། དངོས་གནས་རེད་ད། ང་ཡ་ཡོད་འཇོག་ཚོགས་ཐོངས་སི་ཡོ། བཟའ་ཚང་བར་ལ་འདི་འདྲའི་བླུ་ཡ་མེད། བཟའ་ཚང་བར་ལ་བླུ་ཡ་མེད་ན་མི་འདི་བཟའ་ཚང་འཁྲུག་པ་རྒྱག་རྒྱུ་འཛམ་གླིང་ནང་ག་ཚོད་ཡོད་ད་ཡ། ཚང་མ་གིས་སོ་སོ་སོ་མི་འདི་སྒུག་ཏུ་བཞག་གོ་ར། ཁོ་ཚོ་གི་བི་ཌིའོ་བཟོས་ནས་བླུག་གོ་རེད། ཨ་ནི་ད་འདི་རི་བོ་སྤྲད་ལ་ག་རེ་ཧང་སང་ཡ་ཡོད་ར་ནི། འདི་ལ་གས་བག་ཆགས་བཞག་ཡ་མི་འདུག་རྐང་བཙུགས་ནས་ཀེམ་ར་ཁྱེར་བྱས་ཁོ་ཚོ་བཟའ་ཚང་བར་ལ་ནང་ལོགས་ལ་བི་ཌིའོ་རྒྱག་ག་འགྲོ་ཡ་འདྲ་བྱས་ན་ད་ནོར་འཁྲུལ་རོ། དེ་འདྲ་མ་རེད་བ། ཁོ་རང་ཚོ་གི་མ་ཤོ་བྱེད་དགོས་རེད། ཤོ་བྱེད་ནས་ཡུ་ཊུབ་ནང་བླུག་དགོས་རེད། ད་འདི་ལ་མི་འདས་ཨ་ནི་ང་རང་ཚོ་མི་གི་ཡུ་ཊུབ་བཟོ་མཁན་དེ་ཚོ་གི་བླུག་ན་ག་རེ་ཧང་སང་ཡ་ཡོད་དེ་ལ། སྡུག་ག་ནི་གས་ལབ་ཀྱི་མི་འདུག་ཁོ་ཚོ་ཕར་ཚུར་ལབ་ཀྱི་འདུག་ཡ། སྡུག་ག་གས་ལབ་ཀྱི་མི་འདུག་ཁྱོད་རང་ཚོ་མི་འདས་དངོས་གནས་ལན་དང་ཁྱོད་རང་ཚོ་ཡུ་ཊུབ་ཁ་ཤས་ཤིག་འདུག་ང་འདི་མ་བྱེད་ལབ་མཁན་ཞིག་འདུག་འོ་འདི་ཚོ་ངས་ལབ་ཡོད་རོ། ཁྱེད་རང་ཚོ་གི་མི་འདས། མགོ་སྐྲ་ནས་བྱས་ནས་རྐང་པ་སེན་མོ་བར་དུ་ཡག་པོ་ཞིག་བལྟ་ར། སོ་སོ་ལ་ག་རེ་ནོར་འཁྲུལ་འདུག་འོ་དེ་བལྟ་ནི་ཞེས་མི་ལབ་ལོ། དངོས་གནས་ལན་ད། སོ་སོ་གས་སྐུ་ཅིག་བྱས་ཡོད་མ་ར། མོ་གོ་ཡ་མི་འདས་ཤའིན་རྫུན་མ་འགྲོ་ཐོན་དགོས་བསམ་ར། སོ་སོ་ཚོ་ཡག་ད་འོ་འགྲོ་བྱས་བྱོ། གད་མོ་ཞུ་གད་མོ་ཧང་སེ། ཞོ་རོམ་པོ་ལེན་ད། ད་ལྟ་དེ་ཕོ་གསར་ཅིག་འདུག་ཨོ་གཞས་དང་དུ་ཚུ་བ་ཅིག་རི་བོ་སྤྲད་དེ་འདུག་ཕོ་གསར་དེ་ག་འདྲ་ཡག་པོ་ལ་སོང་། གཅིག་པ་གཅིག་རྐྱང་ང་བི་ད་ག་རང་བསམ་དུ་ཡོད་ཡོད། ཁྱོད་རང་ཚོ་གི་བིའུ་རག་ཡ་ཆེད་དུ་ད་རྐང་བཙུགས་ནས་ད་ཁྱོད་རང་ཚོ་གི་འདི་ལབ་གོ་ར་ཀི། ཨོ་ད་དེ། བཟའ་ཚང་དང་དེ་འདྲའི་བར་མ་བླུགས་ལ་ད་སོ་སོ་ལ་སོ་སོ་སའིཌ་ལ་ཐོན། སོ་སོ་དཀའ་བོ་དཀའ་བོ་ཆགས་ཡ་གི་ཐབས་ཤེས་བྱེད། ཤའིན་ཐོན་ཡ་གི་ཐབས་ཤེས་བྱེད། སྤོ་རོ་དཀའ་བོ་ཐོན་ཡ་ཐབས་ཤེས་བྱེད། མི་མང་མགོ་ཚོས་གོ་ར་ད། གལ་སྲིད་ཁྱོད་རང་དངོས་གནས་ཁོ་རང་གི་མི་འདས། དེ་འདྲའི་བླུ་འདོད་མེད་ཅིག་བྱས་ན་མི་འདས་ཁྱོད་སྐད་ཆ་འདི་ལབ་ཀྱི་ཁོ་རང་མ་རེད་དང་པོ་ཉིད་ད། སྐད་ཆ་འདི་ལྟར་ལབ་ཀྱི་མ་རེད། བི་ཌིའོ་འདི་སྐོར་ལ་ཁྱོད་རང་ཤེས་ཀྱི་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། ཨ་ནི། ཡུ་ཊུབ་པར་མང་པོ་ཡོད་རེད་རོ། ཁྱེད་རང་ཚོ་ད་ལྟ་ལབ་མཁན་ཞིག་འདུག་དེ་ཚོ་ད་མི་འདུག་སབ་སི་ཀ་རའི་བར་ཞེ་པོ་ཞེ་པོ་ཡོད་ན་15000་20ལས་ལྷག་མི་འདུག་འདི་ལས་ལྷག་ཡོད་རྒྱུ་རྒྱག་ཚོད་ཡོད་རེད་རོ། སུ་གཅིག་གིས་ལབ་ཀྱི་མི་འདུག་ག་ཅིན་ལབ་དགོས་མ་རེད། གཞན་པ་ཁོང་ཚོ་ཡིས་ལབ་ན་འགྲིག་འདུག་སོ་སོ་སོ་མི་འདི་ཤན་དོན་མ་བྱེད། ཤན་དོན་གོ་མ་རེད་ད། མི་ཕར་ཕྱོགས་མགོ་ཚོས་གོ་རེད། འོ་འདི་རེད། སྙིང་རྗེ་མི་ག་ལ་འོར་ཅིག་ཡུ་ཊུབ་གསར་བ་དེང་སང་སྙིང་རྗེ་མང་པོ་འདུག་ང་བི་ད། རེད་ད་ལོ་4འགྲོ་གོ་རེད་དེ་ཡིན་ནའི། སབ་སི་ཀ་རའིབ་ལ་ལྟ་ན་ད་གསར་བ་འདྲ་བོ་རེད་ད། སབ་སི་ཀ་རའིབ་པར་ཞེ་དྲག་ཡོད་མ་རེད། གསར་བ་འདྲ་བོ་རེད། བི་ཌི་ཡོ་ད་མང་པོ་སྤེལ་ལོས་ཡོད་རེད། བི་ཌི་ཡོ་300ཙམ་ཡོད་རེད། ཁྱེད་རང་ཚོ་ངའི་བི་ཌི་ཡོ་རྙིང་པ་གང་ས་ལྟ་རོགས། བི་ཌི་ཡོ་རྙིང་པ་ནང་ལ་གཅིག་གཅིག་གཉིས་གཉིས་བཞིན་ལྟ། དེ་དུས་ང་རང་གིས་ད། ཁོར་ཡུག་དང་འདུ་འཛོམས་ག་ཅིག་བི་ཌི་ཡོ་བཟོས་གོ་རེད་རོ། ངའི་བི་ཌི་ཡོ་ཡག་པོ་བྱིན་ལྟ། བི་ཌི་ཡོ་300མ་ཟིན་ཙམ་ཡོད་རེད། མི་གཅིག་གཅིག་ལ་སྡུག་ག་ལ་བཞག་རྒྱུ་འདུག་མི་འདུག་ཡག་པོ་བྱིན་ལྟ། ཁྱེད་རང་ཚོ་ཡོ། ངེད་ཀྱི་སྐད་བཤད་སྟངས་དང་ཅིག་ག་ལ་འོ་རེད། རྣམ་འགྱུར་དང་ད་ག་རང་རེད་ད་ང་། ད་མི་ཁ་ཤས་བསམ་གྱི་ཡོད་ཀྱི་རེད། ཅིག་འབོར་ཤོག་ཚ་ཏོག་རུ་བསམ་གྱི་ཡོད་ཀྱི་རེད། སེམས་པ་གཏིང་ནས་འདི་འབོར་ཤོག་མེད་རེད་བ། ལག་པ་ལ་ཕྲེང་བ་འཁྱེར་མ་ཎི་ལ་འཛོམས། ལག་པ་མ་ཎི་ཕྲེང་བ་འདི་སྐོར་ར་བརྒྱབ། སྐད་ཆ་ཕར་ཚུར་མི་འདེད། ཨ་རི་དང་གོ་ག་ཚོད་སྐད་ཆ་བཤད་བསྡད་ན། འདི་དོན་དག་འགྲུབ་གོ་མ་རེད་ད། འདི་ལས་ད་མི་འདེད། ཁྱོད་རང་ལམ་ཁ་དེ་བར་གོམ་པ་རྒྱག་ནས་ཡར་མར་འགྲོ་དུས་ཙམ་པ་ལ་མི་འདེད། སོ་སོ་ལ་སྒོར་མོ་50་60ཅིག་མི་ཞིག་མེད་ན་བི་ཕ་ཆོས་དེ་སེམས་ཅན་འདྲ་བོ་དེ་འབུ་གྲོག་མ་ཡིན་ན་རེད། ཁྱི་ཡིན་ན་རེད། སུ་ཡིན་ན་སེམས་ཅན་སུ་ལ་ཡིན་ན་སོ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 ་ངོས་ནས་སེམས་པ་གཙང་མ་བྱས་ནས་ཁྱོད་ཀྱིས་ཉུང་ཉུང་ཞིག་སྤྲད་ཐུབ་ན་འདི་ཁྱོད་རང་དགེ་བ་བསགས་ད། ཧ་གོ་སོང་། དགོན་པ་ལ་འགྲོ་ཕྱག་འཚལ་ཞུ་བྱེད་པ་ཅིག་སེམས་པ་གཏིང་ནག་པོ་འཁྱེར་བསྡད་ན་ཆོ་ཡོད་མ་རེད་ད། དོན་དག་འགྲུབ་གོ་མ་རེད་ཁྱེད་རང་། གང་ནས་མི་འདེད་པོ་ར་མཐོང་གོ་རེད་ད། ཧ་གོ་སོང་། སོ་སོ་སོ་ཡག་ཏོག་རུ་བྱས་ཆོག་ང་མི་འདེད་ཁ་ཐང་འོ་འདི་ལའོ་ད་མི་འདེད་ང་ཡ་ཡོད་ག་ལ་བར་དུ་ཅིག་ཡེ་མ་ཕོག་ཟེར་བ་ཡེ་མ་ཕོག་ན་ཤི་མི་འདེད། སྙིང་རྗེ་ད་ག་ལ་བར། དེང་སང་བརྙན་ཐུང་གསར་བ་བཟོ་མཁན་དེ་ཚོ་ལ་པྲེ་ཤར་མ་སྤྲད། ཁོང་ཚོ་སྙིང་རྗེ་བརྙན་ཐུང་གསར་བ་བཟོ་གོ་རོ། ཁོང་ཚོ་ལ་ད་ལྟ་ཅིག་ག་ལ་བར་སྙིང་རྗེ་དངངས་སྐྲག་འགྲོ་ཡོད་ཀྱི་རེད། ག་རེ་ཡིན་ནའི། སུ་ཡིན་ནའི་ཡོད་རེད། འདི་ག་ལ་ཁྱོད་ཚོ་གི་སྤོ་རོ་དཀར་པོ་ཐོན་ནས་ཨེ་འདྲས་འགྲོ་ལ་ར་ཨ་ནི་ཁོང་ཚོ་སྙིང་རྗེ་ཅིག་བཟོ་དགོས་བསམ་ན་ཡང་སེམས་པ་ནང་ལ་ཨོ་ད་འདི་ཡང་བཟོས་ན་ཡག་པོ་ཡོད་མ་རེད་བསམ་མེད་ཆོག་འོ་དེ་འདྲས་བསམ་སྲིད་པ་རེད། ངེད་ཀྱི་ལབ་ན་མི་འདོད། བརྙན་ཐུང་བཟོ་མཁན་གསར་བ་དེ་ཚོ་ཡོད། འོ་འདི་འདྲས་ལ་མ་ལྟ་རོགས། ཁྱོད་རང་ཚོ་མི་གཞན་པ་ག་ལ་འདུག་མ་ལྟ། སོ་སོ་སེམས་པ་བདེ་གི་མི་འདོད། འོ། བཟོ་དགོས་འདུག་བསམ་ན་བཟོས། ངས་ལབ་སོང་། སྤྱི་ཚོགས་གཏོར་ཡའི་ལས་ཀ་འདི་མ་བྱེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་རྒྱུ་འདི་མི་འདོད་མ་གཏོར་བས། གཞན་པ་ཁྱེད་རང་ཚོ་མི་འདོད་བི་ཌི་ཡོ་བཟོས། གལ་སྐུ་བྱེད་མ་རེད། ག་རེ་ཧང་སང་ཡ་ཡོད་རེད། ཁོང་ཚོ་ཁོ་རང་ཚོ་གི་ཤན་ཐོན་ཡ་གི་འདི་ཐབས་ཤེས་བྱེད་ཀྱི་རེད་ད། ཡིན་ནའི་ཁོ་རང་ཚོ་ཤན་ཐོན་ཡ་ད་ཡོད་མ་རེད། འཛམ་གླིང་མི་ལྐུགས་པ་མ་རེད་བ། ཚང་མ་ཧ་གོ་གི་རེད་བ། སྤོ་རོ་དཀར་པོ་མཐོང་མྱོང་ངས། སྤོ་རོ་དཀར་པོ་མཐོང་མྱོང་ཡོད་ཀྱི་མ་རེད་སོང་ཨ་ཅེ། སྤོ་རོ་དཀར་པོ་མ་ཐོན། ལོ། འོ་འདི་ལ་ཡིན་པ། དཀོན་མཆོག་གསུམ། སྤྱི་ཚོགས་ནང་ལ། འོ་འདི་འདྲ་རེད་ད། མི་ཅོག་ཚ་བོ་ཞེ་པོ་འདི་འདྲ་ཡོད་རེད་ཡོ། ཡར་ལངས་ངེས་ལ་ལངས་མ་བཅུག་མིག་ཚ་གི་ཡོད་ཀྱི་རོ། གཏམ་དཔེ་ཅིག་ཡོད་རེད་ད། ད་ལྟ་ཞེ་པོ་ཅིག་སོ་སོ་ཡུ་ཊུབ་ཞེ་པོ་ཅིག་18000་19ཡོད། ཞེ་པོ་ཅིག་ལ་ཧང་སང་ཡ་ཡོད་མ་རེད་ད། ག་དུས་མར་ཚར་འགྲོ་ཡོད། མི་གསར་བ་དེ་ཡར་ག་དུས་འཕར་འགྲོ་ཡོད། སུ་གང་ཅིག་ལབ་ཐུབ་མ་རེད་ད། ཨོ། སོ་སོ་ཡུ་ཊུབ་བཟོས་ཡིན་ན་བཟོས། སོ་སོ་བཟོས་གལ་གང་ཅིག་ཡོད་མ་རེད། ཨོ། ཉར་མཁན་ཡིན་ནའི་སྤྲང་པོ་ཆགས་ཡ་ལ་དུས་ཚོད་འགོར་གི་མ་རེད། སྤྲང་པོ་ཡིན་ནའི་ཉར་མཁན་ཆགས་ཡ་ལ་དུས་ཚོད་འགོར་གི་མ་རེད་ད། འདི་ལབ་ཐུབ་མ་རེད་ད། སུས་གང་ཅིག་ཡོད། སོ་སོ་ཡག་ཏོག་པོ་བྱས་ཤིག་ཏོ། འོ་འདི་མཚམས་བཞག་རོགས། སོ་སོ་སོ་བི་ཌིའོ་བཟོ་དགོས་ན་བཟོས། སོ་སོ་སོ་སྤོ་རོ་དཀར་པོ་ཐོན་ཡ་ཐབས་ཤེས་མ་བྱེད། མི་གསར་པ་ཡར་ལངས་མཁན་བརྙན་ཐུང་བཟོ་མཁན་གསར་པ་ཡར་ལངས་མཁན་དེ་ཚོར་མར་མནན་ཐབས་ཤེས་མ་བྱེད། ཁོ་ཚོ་ཁོ་རང་ཚོ་ལངས་བཅུག་ཧ་གོ་སོང་། གལ་སྲིད་མིན་ཏེ། འདི་བི་ཌིའོ་འདི། ཀོན་ཊ་བར་སི་འདི་གལ་སྲིད་ཁོ་རང་ཚོ་གིས་དེ་འདྲ་ཤོ་བྱས་མེད་ན་ཁོ་ཚོ་བི་ཌིའོ་བླུག་དགོས་མི་འདུག་ཁོ་ཚོ་རྐང་བཙུགས་ནས་ཡུ་ཊུབ་ནང་བླུགས་རེད། འདི་ནང་བཞིན་བརྙན་ཐུང་བཟོ་མཁན་གསར་པ་གིས་འདི་ནང་ཁོ་རང་ཚོ་གིས་འདི་རེའུ་སྤྲད་དགོས་རེད། འདི་ག་རེ་ཧང་སང་ཡ་ཡོད་ད། འདི་རྒྱུ་མཚན་ཡོད་རོ། དེང་སང་དུས་ཚོད་ལ་ད་ད་ལྟ་འདི་ཀོན་ཊ་བར་སི་འགྲོ་བསྡད་ཡོད་རེད། བི་ཌིའོ་ག་འདྲས་ཅིག་མོ་ག་འདྲས་ཅིག་ཡོད་ན་བི་ཌིའོ་ཅིག་སླེབས་དུས་ཙམ་པ་ལ་མི་དེ་ཚོ་གིས་ཀཊ་མ་བྱེད་བྱས་ཡག་པོ་ལྟ་གི་འདུག་བ། ཡག་པོ་ལྟ་ནི་སྙིང་དེ་བརྙན་ཐུང་བཟོ་མཁན་གསར་པ་དེ་ཚོ་ལ་ཁོ་ཚོ་ལ་ཁེ་ཕན་ཡོད་རོ་ཡ། ཝ་ཆ་ཝར་ལོང་འགྲོ་གོ་ར། ཁེ་ཕན་ཡོད་རོ། འོང་དེ་ཕྱིན་ངས་ལབ་ཡོད། གནས་མེད་རང་གནས་མེད་རང་ཐབས་ཤེས་བྱེད་མ་བསྡད། ལོ། ཁྱོད་པའི་ཁ་ལག་ཟ་འོ་རེད། ཁོ་ཚོའི་ཁ་ལག་ཟ་འོ་རེད། ཁྱོད་པའི་མི་རེད། ཁོ་ཚོའི་མི་རེད། རོ། ཁྱོད་པའི་དང་པོ་ནི་ཁོ་རང་བརྙན་ཐུང་བཟོས་པ་དང་འདྲ་རེད། ཁོ་རང་སྟོང་ཕྲག་18་20་སླེབས་ཡོད་ཀྱི་མ་རེད། བ་ནི་ཡ་དཀའ་ལས་རྒྱག་ནི་སླེབས་ཡོད་ཀྱི་རོ། ད་ལྟ་གསར་པ་བཟོ་མཁན་དེ་ཚོ་དཀའ་ལས་རྒྱག་དགོས་ར། ཁོ་ཚོ་དཀའ་ལས་རྒྱག་ཡ་ལ་སོ་སོ་གི་བརྙན་ཐུང་འདྲ་བོ་དང་བཟོ་དགོས་ར་ད། བཟོ་དགོས་རེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ཁྱོད་རང་ཚོ་ཧ་གོ་ཡོད། བརྙན་ཐུང་བཟོ་དགོས་ར་ད། ཡག་པོ་བཟོ་དགོས་ར་ད། ད་རིང་གི་ཌེ་ལི་བི་ལོག་དེ་འདྲའི་འདྲ་བོ་ཡིན་ད། ནང་དེ་འདྲའི་རེད་འདྲ། ཀི་ལེར་ལྟ་དགོས་མ་རེད། ཀཊ་བྱེད་ཀྱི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 ་ལྟ་དགོས་ར། ད་ལྟ་ཀོན་ཊ་བར་སི་དེ་ལ་བརྙན་ཐུང་བླུགས་པ་རེད་བྱས་ན། གང་ཟག་ལྟ་དགོས་ར། ག་ཅིན་ལྟ་དགོས་རེད། རྒྱུ་མཚན་ཡོད་རེད། འོ་ད་ཁོ་གིས་ག་ལབ་ཀྱི་འདུག་ཁོ་གིས་ཁོ་ཚོ་ལ་ག་ལབ་ཀྱི་འདུག་ཁོ་གི་བུ་འདི་ལ་ག་ལབ་ཀྱི་འདུག་ཁོ་གི་བུ་མོ་འདི་ལ་ག་ལབ་ཀྱི་འདུག་ལབ་ཚང་མ་ལྟ། སྐད་ཆ་ཉན་མཁན་གྲོགས་ཅིག་ཚང་མ་ལྟ་དགོས་རེད། ཚང་མ་ལྟ་དུས་ཙམ་པ་ལ་སྙིང་རྗེ་བརྙན་ཐུང་བཟོ་མཁན་གསར་པ་དེ་ཚོ་ལ་ཕན་ཐོགས་དགོས་རེད། དངོས་གནས་ལ་ཡིན་ད། ཁྱེད་རང་ཚོ་ཨེ་འདྲ་མ་བྱེད་རོགས་བྱེད་ལོ། གཅིག་ཡ་སྙིང་རྗེ་ཡར་ལངས་ཡ་ཐབས་ཤེས་བྱེད་དུས་མི་འདི་མར་གནས་མེད་ཐབས་ཤེས་མ་བྱེད། དངོས་གནས་ལ་ཡིན། ངེད་ཀྱི་ཐོག་ནས་ད་ཁྱེད་རང་ཚོ་བརྙན་ཐུང་བཟོ་མཁན་གསར་པ་ཚང་མ་ལ་ལབ་ཡོད་དོ་རོ། ཁྱེད་རང་ཚོ་བརྙན་ཐུང་བཟོ་རྐྱང་བྱེད་ལོ། དངོས་གནས་ལ་ཡིན་ད། སྤྱི་ཚོགས་གཏོར་ཡ་ལས་ཀ་མ་བྱེད། གོང་ས་མཆོག་གིས་བཀའ་གནང་རྒྱུ་འདི་གཏོར་ཡ་ལས་ཀ་མ་བྱེད་པ། གཞན་དག་བརྙན་ཐུང་བཟོ་རྐྱང་བྱེད་ཁྱེད་རང་ཚོ་ཡོ། ཅི་འདྲི་མི་འདྲི་མི་གཅིག་གིས་གཅིག་ལབ་ཀྱི་འདུག་གཉིས་གཉིས་ལབ་ཀྱི་འདུག་འོ་འདི་ཀླད་པ་ནང་ལ་བཞག་མ་བསྡད། འོ་འདི་འདྲ་བཞག་བསྡད་ན་ཁྱེད་རང་ཚོ་བརྙན་ཐུང་བཟོ་ཐུབ་མ་རེད་ད། བཟོ་རྐྱང་བྱེད་བརྙན་ཐུང་། འདི་འདྲ་བཞག་བསྡད་ཡ་ཡོད་མ་རེད་ད། གལ་སྲིད་འདི་པི་ལེཊ་ཕོམ་འདི་སྒང་ལ་ཡུ་ཊུབ་སྒང་ལ་པི་ལེཊ་ཕོམ་སྒང་ལ་སླེབས་ཚར་ན་མི་འདས། འོ་འདི་ཨམ་ཅོག་གཅིག་འདི་ཉན་གཅིག་ནས་ཡ་མེད་བཏང་ཡ་རེད་མ་གཏོགས། འདི་ཉན་ད་ག་རང་ལ་ཀླད་པ་ད་ག་རང་ལ་བཞག་བསམ་བློ་བཏང་བསྡད་ན་མི་འདས། ཨ་ནི་བརྙན་ཐུང་འདི་ཡག་བཟོ་ཐུབ་མ་རེད་ད། ད་འདི་ནང་ལ་མང་པོ་ཡོད་ཀྱི་རེད། ད་ལྟ་བརྙན་ཐུང་གསར་པ་བཟོ་མཁན་མང་པོ་ཡོད་ཀྱི་རེད། སེམས་བཏང་བསྡད་ཡོད་ཀྱི་རེད། ད་དཀོན་མཆོག་དེ་འདྲའི་ལབ་ཀྱི་འདུག་ད་ག་རེ་བྱེད་དགོས་ན། བཟོ་དགོས་ཡོད་ན་མེད་ན་བསམ་ནས་སེམས་བཏང་བསྡད་མཁན་མང་པོ་ཡོད་ཀྱི་རེད་རོ། སེམས་བློ་ཞེ་དྲག་ཞེ་དྲག་བཏང་ཡ་ཡོད་མ་རེད། ཁྱོད་ཀྱིས་སྤྱི་ཚོགས་གཏོར་ཡ་ལས་ཀ་བྱེད་དགོས་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་མ་རེད་ད། ཁྱེད་རང་སྙིང་རྗེ་པི་ལེཊ་ཕོམ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཁྱེད་རང་ཡིན་འདི་བྱེད་དགོས་རེད་མ་གཏོགས། འདི་ལ་ཁེ་ཁུ་ཆང་སང་ཡ་ཡོད་མ་རེད་ཞུ་ཡ་ཡིན་པ། ང་སཔོར་ཊི་ཡོད་ད། བརྙན་ཐུང་བཟོ་མཁན་གསར་པ་ཚང་མ་ལོ་ལ་སཔོར་ཊི་ཡོད་ད་ལོ། རྙིང་པ་རྙིང་པ་ག་རེ་བག་ཆགས་བཞག་ཡོད་རེད། རྙིང་པ་གིས་ག་རེ་བག་ཆགས་བཞག་ཤེས་རེད། སྤྱི་ཚོགས་ལ་ཕན་ཐོགས་རྒྱུ་ག་རེ་ལས་ཀ་བྱེད་ཤེས་རེད། ཧང་སང་ན་མི་སྐྱོ་བོ་གཅིག་གཉིས་ལ་རོགས་པ་བྱེད་ཡོད་ཀྱི་རེད་ཡུ་ཊུབ་ཐོག་ནས། འདི་ད་ང་ཡིས་ཤེས་མྱོང་། ཨ་ནི། ག་རེ་ཧང་སང་ཡོད་རེད། བོད་རང་བཙན་ལེན་ཡིན་པ་འདྲ་བོ་བྱེད་ཡ་བྱེད་པ། འོ་འདི་འདྲ་མ་བྱེད་ཞུ་ཡ་ཡིན་པ། མི། སྙིང་རྗེ་སོ་སོ་པི་ལེཊ་ཕོམ་སྒང་ལ་གསར་པ་ཡར་ལངས་དུས་ཙམ་པ་ལ་གནས་མེད་ཐབས་ཤེས་མ་བྱེད་ཨ། ལོ། གཞན་པ་ང་གད་སྐུ་ཅིག་ལབ་ཡ་མེད་རོ། ཨ་ནི་ཁྱེད་རང་ཚོ་སྐུ་ཅིག་ལྕགས་པོ་བྱེད་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི། བརྙན་ཐུང་བཟོ་མཁན་ཚ་བ། བརྙན་ཐུང་བཟོ་མཁན་གསར་པ་ཚང་མ་ལོ་ལ་ཨ་ནི་སཔོར་ཊི་ཡོད་ཞུ་ཡ་ཡིན། གང་ཐུབ་ཐུབ་བཟོ་རོགས་བྱེད་ཞུ་ཡ་ཡིན། སྤྱི་ཚོགས་གཏོར་ཡ་ལས་ཀ་མ་བྱེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་རྒྱུ་འདི་མ་གཏོར་བ། གཞན་པ་ཁྱེད་རང་ཚོ་བརྙན་ཐུང་བཟོ་རྐྱང་བྱེད་ཨ། ལགས་སོ། ཚང་མ་ལོ་ལ་རྒྱབ་སྐྱོར་ཡོད་ད།